ང་དེ་དུས་འདི་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཚར་ཟེར་རེད། ཁོ་ག་ཚོད་འདུག་དེ་དུས་གོང་ས་སྐྱབས་མགོན་ཆེན་པོ་ཕྱག་དེ་འདྲ་ཞིག་འདི་འདྲ་ཞིག་འཇུ་རུ་བ་དེ་ཁོ་ཧ་གོ་གི་རེད། བྱས་ཙང་ཁོ་ང་ཡི་ལག་པ་འཇུས་ནས་སྔ་རོགས་མ་བྱས་ནས། ད་དེ་ལག་པ་དེ་འོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་འཇུ་རུ་བ་ཟེར། དེ་མགོ་ལ་བཞག་དེ་འདྲའི་སྔ་རོགས་མ་བྱས་ནས་འདི་འདྲའི་འཇུ་བསྡད་ཀྱི་རེད། དེ་ཁོ་དེ་མང་པོ་བཤད་ཀྱི་འདུག་རྡ་རམ་ས་ལ་ཡོད་མཁན་གྱི་བོད་པ་ལ་ཚོ་དེ་འདྲའི་བསོད་ནམས་ཆེན་པོ་རེད་བ། ག་དུས་ཡིན་ན་ད་རྩ་ལ་ཡོད། བར་བར་དུ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ར། ང་འདི་འདྲའི་འདྲ་བ་སྐྱེ་བ་མ་ལེན་པ་ག་རེ་ཡིན་ན་འདི་འདྲའི་ལས་ངན་ཅིག་འདི་འདྲའི་བཤད་ཀྱི་འདུག་ད། ཀྱི་མ་འོངས་པ་འདི་འདྲའི་ཅིག་སྐྱེ་བ་ལེན་སོང་ན་བསམ་པ་འདི་འདྲ་ཅིག་བཤད་ཀྱི་འདུག་པ་རུ་ཅིག་ལ། སྔོན་མ། སྐུ་མདུན་གྱིས་ད་ཁྱི་ཞིག་ལ་དེ་འདྲའི་བྱམས་པོ་གནང་རྒྱུ་བརྙན་ཅིག་ཡོད་ས་རེད་བ། པར་འདྲ་ཞིག་ཡོད་ས་རེད་བ། ཁོ་དེ་ཚང་ནས་ད་ཁྱི་འདི་ཚོ་ང་ཚོ་ལ་བསོད་ནམས་ཆེ་གི་འདུག་དེ་འདྲའི་ལབ་ཀྱི་འདུག་ད། ཁོ་དེ་འདྲའི་ལབ་སོང་། ང་སྐྱེ་བ་རྗེས་མ་ལ་ཁྱི་དེ་འདྲའི་ཅིག་གོང་ས་སྐྱབས་མགོན་ཆེན་པོ་རྩ་ལ་ཡོད་པའི་ཁྱི་ཅིག་སྐྱེ་བ་ལེན་ན་ང་དེ་བློ་དགའ་གི་ས་བློ་བདེ་ཟེར་ཞིག་གི་འདུག་ཅིག་མ་འོངས་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྩ་ལ་ཕྱག་དབང་ལ་སོགས་པ་དེ་འདྲས་མ་བཅར་ནས་ཐག་རིང་པོ་ནས་ཅིག་མཇལ་ཐུབ་པ་ཡིན་ན། ད་ལྟ་བར་དུ་སྨོན་ལམ་རྒྱག་རྒྱུ་གྲུབ་འབྲས་ཚང་མ་དེ་ནས་དེ་གོ་ནས་ཅིག་བློ་བདེ་སོང་བསམ་པའི་ཤི་ན་དགའ་ས་རེད་བསམ་སྟེ། ས་ཅིག་ཁོ་ང་པར་ཅིག་བསྟན་སོང་། པར་ག་རེ་བསྟན་སོང་ཟེར་ན། ད་ཁོ་རང་གི་མཆོད་བཤམས་ནང་ལ་རྟེན་རྩ་ཆེ་ཤོས་དེ་འདི་ཡིན་ཟེར་ང་ལ་བསྟན་སོང་། ཁོ་དགའ་ནས་ང་ལ་བསྟན་རེད། ད་ག་རེ་བསྟན་སོང་ཟེར་ན། ཤོག་བུ་རས་ཅིག་རེད་ཤག་འདི་ཤོག་བུ་རས་དེ་གོང་ས་སྐྱབས་མགོན་ཆེན་པོ་ཕྱག་ཕྱིས་རྒྱུ་གི་རས་ཅིག་རེད། ད་དེ་ཁོ་མཆོད་བཤམས་ནང་རྟེན་རྩ་ཆེ་ཤོས་དེ་འདི་ཡིན་ས། འདི་རས་དེ་མཆོད་བཤམས་དེ་ལ་ཕྱག་འཚལ། དེ་ལ་མཆོད་པ་ཕུལ། དེ་ལ་སྨོན་ལམ་རྐྱང་རྐྱང་རྒྱག་བསྡད་ཀྱི་ཡོད་རེད་ད། ད་ང་འདི་རག་སོང་ཟེར་ན་དཔེ་དངོས་གནས་སྨོན་ལམ་རྒྱག་རྒྱུ་ཚང་མ་གོ་ཆོད་སོང་བསམ་པ། ད་དངོས་གནས་རྒྱག་ཡ་གི་རེ་བ་དང་སྨོན་ལམ་ཡང་ནས་ཡང་དུ་ཞུ་གི་ཡིན་ཟེར་དེ་འདྲ་ཞིག་དགའ་ནས་ང་ལ་བསྟན་སོང་། དེ་ནས་ལོ་ཁ་ཤས་གཞུག་ལ་ན་ནིང་ལོ་ང་བོད་ཅིག་ཕྱིན་པ་ཡིན། དེ་ནས་འགྲོ་བའི་སྔོན་ལ་དགའ་ལྡན་ཕོ་བྲང་ནས་ད་ལྟ་ང་ཚོ་བྱིན་རྟེན་གོང་ས་སྐྱབས་མགོན་ཆེན་པོ་བྱིན་གྱིས་བརླབས་པའི་གི་རིལ་བུ་དང་གཟུངས་ཐོ་དེ་ནས་ཁ་ཤས་ཅིག་འཁྱེར་ནས་འགྲོ་ཡིན། ད་ཁོ་རྔན་པ་སྤྲད་ཡ་ཞིག་ད་ཁོ་དགའ་གི་རེད་དྲན་ནས་རྔན་པ་འཁྱེར་ནས་ཕར་འགྲོ་ཡིན། དེ་ནས་ཁོའི་རོགས་པ་དེ་ཐུག་སོང་། ཁོ་ཐུག་མ་སོང་། དེ་ཁོ་ག་པར་ཡོད་རེད་སྐད་ཆ་དྲིས། ཁོ་རིན་པོ་ཆེ་གྲོངས་སོང་ཟེར། ན་ནིང་ལོ་གྲོངས་སོང་ཟེར། ནད་ན་ཚ་རབ་ཅིག་ཡོད་ས་རེད། གྲོངས་སོང་ཟེར། གྲོངས་སྟངས་དེ་ཡང་ཅིག་མ་གྲོངས་སྔོན་ལ་མཆོད་བཤམས་ནང་ཡོད་པའི་གི་ཕྱག་ཕྱི་སའི་གི་རས་ཅིག་ཡོད་རེད་བ། དེ་མར་བཏོན་ནས་སྙིང་ལ་འདི་འདྲ་ཞིག་འཇུས་ནས་འདི་འདྲ་བྱས་ནས་གྲོངས་སོང་ཟེར། ཨོ་ཚེ་དེ་རང་ལ་ཅིག་མཇལ་ཡ་གི་བསོད་ནམས་འདྲ་ཅིག་རག་ཡོད་མ་རེད། ད་ངས་དེ་སྒྲུང་དེ་ཞུ་དགོས་ཡའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། འདི་མི་གཅིག་གི་སྒྲུང་རེད་ད། ཕ་གིར་ཡོད་པའི་མི་གཅིག་གི་སྒྲུང་རེད། ད་ཁོང་ནང་བཞིན་གྱི་ད་དངོས་གནས་ཁོང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་དེ་འདྲའི་གནས་སྟངས་དེ་འདྲའི་ཕལ་ཆེར་བརྒྱ་ཉིས་བརྒྱ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་དེ་རེད་ད་བོད་ལ། ཅིག་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་ཅིག་མཇལ་ན་བསམ་པའི་ཅིག་ཐག་རིང་པོ་ནས་ཅིག་མཇལ་ན་བསམ་པའི་གི་སྨོན་ལམ་རྐྱང་རྐྱང་བརྒྱབ་ནས། དེ་འདྲའི་ཆོད་སེམས་ཆེན་པོ་དང་དད་པ་ཡོད་མཁན་དེ་འདྲའི་མང་པོ་ཡོད། ང་རང་ཚོ་འདྲ་ཅིག་ཆ་བཞག་པ་ཡིན་ན། ཐག་རིང་པོ་ནས་མཇལ་ཡ་ད་ཚར་གཅིག་ད་ཕར་བཞག་ཤོག་ཚར་གཅིག་གཉིས་ཚར་20་30་མང་པོ་ཅིག་མཇལ་ཚར། ཐག་རིང་པོ་ནས་མཇལ་ཡ་ད་ཕར་བཞག་ཤོག་རྩ་ལ་སྐུ་མདུན་ལ་བཅར་ནས་མཇལ་ཁ་རག་ཡ་མཇལ་དར་ཕུལ་ཡ་ཕྱག་དབང་ཞུ་ཡ་ཅིག་སྤྱན་འབུལ་ཞུ་ཡ། དེ་མ་ཟད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་དམ་པའི་གི་ཆོས་ཞུ་ཡ་བཀའ་ཆོས་ད་ཚར་10་20་མང་པོ་ཞིག་ཞུ་ཡ་རག་གི་ཡོད་རེད། བརྙན་ནས་མ་རེད་ད་དངོས་སུ་རང་དེ་འདྲ་ཞིག་ཞུ་ག་དེ་འདྲ་རག་གི་ཡོད་རེད། དེ་མ་ཟད་ཀྱི་ང་རང་ཚོ་བརྟན་བཞུགས་དེ་འདྲ་ཞིག་ཕུལ་ཡ་གི་གོ་སྐབས་དང་ཞིག་བསོད་ནམས་དེ་འདྲ་ཡོད་རེད། ཆོས་ཞུ་ཡ་མ་ཟད་བརྟན་བཞུགས་ཕུལ་ཡ་མ་ཟད་ང་རང་ཚོ་ཅིག་སྤྱན་རས་གཟིགས་དང་འཇམ་པའི་དབྱངས་ལ་སོགས་པའི་གི་ལྗགས་ལུང་ཐོབ་ཡ་རྗེས་གནང་ཐོབ་ཡ་དུས་འཁོར་དབང་ཆེན་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཐོབ་ཡ་ལ་སོགས་པ་དེ་བསོད་ནམས་ ཡོད་དེ་རེད་ད། ང་ཚོ་དངོས་གནས་བསོད་ནམས་ཆེན་པོ་ཞུ་ཞིག་རེད་ད། དེ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ད་ལྟ་ག་རེ་ཡོད་པ་དེ་དངོས་གནས་ཀྱི་དུས་ཚོད་འཕྲོ་བརླག་མ་བཏང་བ་བྱེད། དུས་ཚོད་བྱུང་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ནས་ཡང་དུ་བཅར། ཡང་ནས་ཡང་དུ་བཀའ་ཆོས་གསན། ཡང་ནས་ཡང་དུ་ཅིག་ཁོང་རང་གིས་གསུངས་བཞག་པ་བཀའ་སློབ་ལམ་སྟོན་དེ་ཚོ་ལག་ལེན་བསྟར་ནས་སྨོན་ལམ་ཡག་པོ་བརྒྱབ། སོ་སོ་ད་ལྟ་ང་རང་ཚོའི་རང་དབང་ཡོད། གོ་སྐབས་ཡོད། ད་དུང་མུ་མཐུད་ནས་ཡང་གོ་སྐབས་ཡོད། བྱས་ཙང་དེ་ཚོ་རྣམ་པ་ཚོ་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་གོ་སྐབས་བཟང་པོ་དེ་འཕྲོ་བརླག་མ་ཤོར་བ་བྱས་ནས་ལག་ལེན་བསྟར་རོགས་གནང་ཞུ་གི་ཡིན། ད་རིང་ཞོགས་པ་ང་ཡིད་བཞིན་ནོར་བུ་བཅར་ཡས་ཀྱི་གོ་སྐབས་བཟང་པོ་བྱུང་། འོ་ནི་ང་རང་སློབ་མ་ཡིན་པའི་ཆ་ནས་ཅིག་བསོད་ནམས་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། དེ་འདྲའི་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། དུས་ཚོད་འཕྲོ་བརླག་མ་ཤོར་བ་བྱེད་ཡ་དང་ང་རང་རོགས་པ་དེ་དྲན་གསོ་གི་ཆེད་དུ། ད་ནང་ཞོགས་པ་ངའི་སྐུ་མདུན་ལ་ཕྱག་བྱེད་སའི་གི་རས་ཅིག་གནང་རོགས་ཞེས་གསོལ་བ་བཏབ་ཡིན། ད་དྲན་གསོ་གི་ཆེད་དུ་འདི་འདྲས་བྱས་ནས་ངས་ཀྱི་ཞེས་གསོལ་བ་བཏབ་པ་ནང་བཞིན་འདི་འདྲས་ཅིག་གནང་བྱུང་། ད་ང་རང་དེ་རིང་ནས་བཟུང་ག་པར་འགྲོ་ན་དེ་ཅིག་དྲན་གསོ་གི་ཆེད་དུ་དེ་ནས་ཅིག་འཁྱེར་ཡ་འདྲ་ཅིག་བྱས་བསྡད་ཀྱི་ཡོད། རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནམ་རྒྱུན་བཀའ་སློབ་ག་རེ་ཡིན་ན་ཡང་ཅིག་མི་རིགས་དང་ཆོས་ལུགས་བར་དུ་མཐུན་སྒྲིལ་བྱེད་སྟངས། མི་གཅིག་ཡིན་པའི་ཆ་ནས་སྐད་ཡིག་མཚོན་པའི་གི་རིག་གཞུང་དང་ཅིག་མི་རིགས་ཀྱི་བཟང་སྤྱོད་གོམས་གཤིས་ད་དེ་གི་ཐོག་ཏུ་བཀའ་སློབ་མང་པོ་ཕེབས་ཚར་བ་རེད། ད་ལྟ་ཁོང་དགུང་ལོ་90་ཕེབས་ཚར་རེད། དགུང་ལོ་ཆེན་པོ་རེད་དེ་ཡིན་ན་ཡང་ད་དུང་ཀྱང་བསྟན་པ་དང་འགྲོ་བའི་གི་དོན་དུ་འོ་བརྒྱལ་དེ་འདྲའི་གནང་གི་ཡོད་རེད། བྱས་ཙང་། ང་རང་ཚོ་ཚང་མས་ཅིག་དངོས་གནས་ཁོང་གི་བཀའ་བཞིན་ཆ་ཚང་ཅིག་ཡང་སྒྲུབ་མ་ཐུབ་པ་ཡིན་ན་ཡང་ཁོང་གི་ཐུགས་ལ་བུད་མེད་དེ་ཚོ་ནུས་པ་དང་ཆ་རྐྱེན་གྱི་ཐོག་ནས་སྒྲུབ་ཐུབ་མ་ཐུབ་ཅིག་རེད་མ་གཏོགས་རེ་བ་དང་བསམ་པའི་ཐོག་ནས་ངའི་ཁ་ལ་ཉན་གྱི་འདུག་བསམ་པ་འདི་འདྲའི་ཅིག་སླེབས་ཐུབ་པ་ཅིག་ཡིན་གཅིག་མིན་གཅིག་གནང་བྱུང་ཐུབ་པ་ཅིག་གནང་རོགས་གནང་བསམ་པ་དེ་ཚང་མ་ལ་འབོད་སྐུལ་ཞུ་གི་ཡིན། དེ་ནས་ད་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་དེ་ནས་དངོས་གནས་ང་རང་ཚོ་བོད་ཀྱི་རྩ་དོན་ལ་ཏན་ཏན་ཕན་ཐོགས་ཀྱི་རེད་ལ། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པའི་གི་རྒྱུ་ཡང་ཆགས་འགྲོ་གི་རེད། བྱས་ཙང་རྣམ་པ་ཚོ་ཚང་མས་ཐུགས་ལ་ཡག་པོ་བྱས་ནས་ཉར་རོགས་ཞུ་གི་ཡིན། དེ་ནས་ང་རང་གི་ད་མཛད་རིམ་འདི་གལ་ཆེན་ནང་གི་དོན་ཆེན་ཞིག་ཏུ་བརྩིས་ནས་ཨ་ནི་འདི་འདྲ་ཞིག་མཉམ་ཞུགས་བྱས་པ་ཡིན། དེ་རྣམ་པ་ཚོ་ཚང་མས་དེ་ག་ནང་བཞིན་ཏན་ཏན་ཡིན་གྱི་རེད། ད་ལྟ་ང་རང་ཚོ་ད་ཡིད་བཞིན་ནོར་བུ་ལ་བརྟན་བཞུགས་བསྟར་འབུལ་དང་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་དུས་སྟོན་ཁག་བཀྲ་ཤིས་ལོ་ལེགས་དང་ཕུན་སུམ་ཚོགས་པ་བྱུང་བ་འདི་གོ་སྒྲིག་གནང་མཁན་ད་ཅིག་ང་རང་ཚོ་ཚོགས་གཙོ་ཟླ་བ་ཆོས་འཛོམས་ལགས་དང་འཇམ་དབྱངས་ཕུན་ཚོགས་ལགས་རྣམ་པ་ཚོ་དང་དེ་ནས་ཚོགས་མི་རྣམ་པ། རྒྱབ་སྐྱོར་བ་གནང་མཁན་སྦྱིན་བདག་རྣམ་པ་ཚོ་ཚང་མ་ལོ་ལ་གི་ད་ཅིག་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་དུས་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་ད་མཐའ་དོན་དུ། བདེ་གཤེགས་ཐམས་ཅད་བདེ་གཤེགས་ཉིད་ཀྱི་སྐྱབས་གནས་དམ་པ་དང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གཙོས་སྐྱེས་ཆེན་རྣམ་པ་རྣམས་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པ་དང་ནི་རླབས་ཆེན་ཐུགས་རྗེ་དགོངས་པ་མཐའ་དག་གེགས་མེད་ལྷུན་གྱིས་གྲུབ་ནས། རང་རེ་ཁ་བ་གངས་ཅན་པའི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཞིག་ཤར་བའི་གི་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སེ། ཨ་ནི་ང་ཚོ་དེ་རིང་སྐྱབས་རྗེ་གདུང་སྲས་ཨ་བི་ཀིརྟི་བཛྲ་རིན་པོ་ཆེ་མཆོག་ནས་ང་རང་ཚོ་ལ་ཨ་ནི་དེ་རིང་གི་ན་གཞོན་དང་བོད་པའི་གི་ན་གཞོན་དང་འབྲེལ་བའི་གི་གསུང་བཤད་ཟབ་ཅིང་རྒྱས་པ་གནང་བ་དེ། དེ་ཡང་དེ་ནང་ལོགས་ལ་ནང་དོན་གཙོ་ཆེ་ཤོས་དེ་ད་ང་རང་ཚོའི་གི་གཞོན་སྐྱེས་ཀྱི་ངོས་ནས་ཨ་ནི་ནང་ཆོས་ཇི་ལྟ་བུ་ཞིག་ལ་གོ་བདེ་བའི་གི་ཐོག་ནས་གོ་བ་སླེབས་ཐུབ་ཡ་འདྲ་བོ་དང་། ཨ་ནི་དམིགས་བསལ་གྱི་ད་དཔེ་ཆ་བཞག་ན་ང་རང་ཚོ་གི་ནང་ཆོས་འདྲ་བོ་ཅིག་ཞིག་ཡིན་ན་ཁོ་ཆོས་ལུགས་ཙམ་མ་ཡིན་པ་ཁོ་རིགས་ལམ་དང་ལྡན་པ། ཁོ་རིགས་ལམ་དང་ཨ་ནི་ཁོ་རང་ལ་ལྟ་གྲུབ་དང་ལྡན་པའི་གི་ཆོས་ལུགས་ག་ལབ་དགོས་རེད། ཆོས་ཤིག་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་གི་དཔེ་ཆ་བཞག་ན་ཁོང་གིས་གསུངས་པ་ལྟར་ད་ལྟ་ནང་པའི་ནང་ལ་ལྷ་ཡོད་མ་ མ་རེད། ཡིན་ན་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་མ་རེད་ཟེར་བ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ང་རང་ཚོ་གི་ལམ་སྟོན་པ་པོ་རེད་མ་གཏོགས་ལྷ་འདྲ་བོ་ཞིག་ག་ལ་བ་རེད། འཇིག་རྟེན་ཚང་མ་གི་བཀོད་པ་པོ་དང་ཨ་ནི་སྐྱོབ་པ་པོ་ཞིག་མ་ཡིན་པ་འདུག་ཟེར་ནས་ངོ་སྤྲོད་དཔེ་ཡག་པོ་གནང་སོང་ར། ཨ་ནི་དེ་བཞིན་དུ་ཨ་ནི་རིན་པོ་ཆེ་གི་རེ་སྐུལ་ལྟར་ལ་ང་རང་ཚོས་ཀྱི་རྒྱུན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་། ཨ་ནི་གལ་སྲིད་འཕྲལ་སེལ་གྱི་དཀའ་ངལ་སེལ་དུས་སྐབས་སེལ་ཡ་གི་ཆེད་དུ་ཨ་ནི་དབུགས་འབྱུང་ལེན་གྱི་ཨ་ནི་སྒོམ་ཉམས་ལེན་གནང་ཐུབ་ཡ་དང་། ཨ་ནི་མཉམ་དུ་ལ་གལ་ཆེ་ཤོས་ཤིག་ང་རང་ཚོ་དཀའ་ངལ་གདོང་ལེན་གྱི་བྱེད་དུས་སྐབས་སུ་དཀའ་ངལ་གདོང་ལེན་གྱི་བྱེད་ཡ་གི་ཐབས་ལམ་ཚང་མ་སོ་སོ་རང་ཉིད་ལ་ཡོད་པ་ཐོག་ཨ་ནི་ལམ་སྟོན་དཔེ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་ད་དུང་ད་ལོ་ང་རང་ཚོའི་གི་སྐུ་ཡི་དགུང་གྲངས་90་ལ་ཕེབས་པའི་གི་ཨ་ནི་བྱམས་བརྩེ་ལོ་སྲུང་བརྩི་གི་ཆེད་དུ་ཨ་ནི་རྣམ་པ་ཚོ་ཚང་མའི་གི་ངོས་ནས་ཨ་ནི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ཨ་ནི་རང་ཉིད་ཀྱི་གང་ནུས་ཐོག་ནས་ཨ་ནི་སྐུ་ཡི་གི་བཀའ་དྲིན་རྗེས་དྲན་གྱི་ཞུ་ཡ་དང་། དམིགས་བསལ་གྱིས་ད་ལྟ་བོད་ང་རང་ཚོ་ད་ལྟ་འཕྲལ་སེལ་ལ་ཛ་དྲག་གི་གནས་སྟངས་སྒང་ལ་ཨ་ནི་བོད་ཀྱི་ཆོས་དང་སྐད་ཡིག་གི་རིག་གཞུང་དེའི་ཐོག་ལ་ཨ་ནི་རྣམ་པ་ཚོ་མི་རེ་ངོ་རེ་གི་ཐོག་ནས་འགན་ཡོད་པ་དེའི་ཐོག་ལ་ཨ་ནི་གསུང་བཤད་དཔེ་ཡག་པོ་གནང་སོང་ར། ཨ་ནི་འདི་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་མཐའ་མ་འདི་ལ་ང་རང་ཚོའི་གི་དེ་རིང་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཆེད་དུ་ང་རང་ཚོའི་གི་ཨ་ནི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་ཀྱི་ཚོགས་གཙོ་ཟླ་བ་ཆོས་འཛོམས་ལགས་ངོས་ནས་ཨ་ནི་རིན་པོ་ཆེ་ལ་ཐུགས་རྗེ་ཆེ་གི་མཇལ་དར་ཅིག་ཕུལ་ཆོག་པ་ཞིག། བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ད་ལྟ་ང་རང་ཚོ་གི་སྐུ་མགྲོན་གཙོ་བོ་ཚང་མ་ཡར་ཕེབས་རོགས་གནང་། སྐུ་མགྲོན་དང་སྐུ་མགྲོན་གཙོ་བོ་རྣམ་པ་ཡར་ཕེབས་རོགས་དང་། ཨ་ནི་ང་རང་ཚོ་གི་དེ་རིང་གི་གཏམ་བཤད་ཀྱི་ཚོགས་བཅར་བ་རྣམ་པ་ཚང་མ་མར་ཕེབས་བྱས་ནས་ང་ཚོ་ཚང་མ་མཉམ་དུ་སྐུ་པར་ཅིག་སྒྲོན་ཡས་ཡིན། ཨ་ནི་དེའི་ཆེད་དུ་རྣམ་པ་ཚོ་ད་ལྟ་རང་མར་ཕེབས་རོགས་གནང་ཞུ་ཡས་ཡིན། ང་ཚོ་དེ་པར་ཆས་ཚང་མ་གྲ་སྒྲིག་ཡོད། སྐུ་མགྲོན་དང་ཨ་ནི་ང་རང་ཚོའི་གི་ད་ལྟ་རྒྱུན་ལས་རྣམ་པ་ལས་བྱེད་རྣམ་པ་ཚང་མ་ཡར་ཕེབས་རོགས་གནང་། རྣམ་པ་ཚོ་གང་མགྱོགས་མགྱོགས་མར་ཕེབས་རོགས་གནང་། ང་ཚོ་གང་མགྱོགས་མགྱོགས་ཅིག་སྐུ་པར་ཅིག་སྒྲོན་ཡ་ཡིན། འདི་དཀྱིལ་མ་ལ་ང་རང་ཚོ་གི་གསལ་བསྒྲགས་ཞུ་རྒྱུ་ཅིག་ལ། ཨ་ནི་རྣམ་པ་ཚོ་དེ་ཡར་སླེབས་དུས་སྐབས་སུ་སོ་སོ་མཉམ་དུ་ལ་ཟ་ཡ་ར་བཏུང་ཡ་འཁྱེར་ཡོད་ན་ར། ཨ་ནི་གད་སྙིགས་འདི་ཚོ་ཚང་མ་གཙང་མ་བྱས་ནས་མཉམ་དུ་འཁྱེར་འགྲོ་རོགས་བྱེད། ཨ་འདྲ་བྱས་ཡོད། ཨ་ལས་རྣམ་པ་ཚོ་རང་བཞིན་བསྡད་རོགས་བྱེད། རང་འཇགས་བསྡད་རོགས་བྱེད། ཨ་ནི་ང་ཚོ་རིན་པོ་ཆེ་སྐུ་མཁྱེན་མར་ཅིག་ཕེབས་བྱས་ནས་ཨ་ནི་ང་ཚོ་ཡར་ལྟ་ནས་ཡར་ཁ་ལོག་བྱས་ནས་པར་རྒྱག་ཡ་ཡིན་ཟེར་གྱི་འདུག། རྣམ་པ་ཚོ་ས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 ོ་གི་ས་ཆ་ལ་བཞུགས་རོགས་གནང་ཞུ་ཡ་ཡིན། རིན་པོ་ཆེ་མར་བཞུགས་བཞུགས། ལགས་སོ། རྣམ་པ་ཚོ་ལ་གསལ་བསྒྲགས་ཞུ་ཡས་ཅིག་ལ། ཨ་ནི་རྣམ་པ་ཚོ་གི་ཉེ་འགྲམ་གྱི་འཁོར་གཡོག་དེ་ཚོ་ཚང་མ།